དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བྱམས་མགོན་རྡོ་རྗེ་འཆང་དགེ་འདུན་བཀའ་ཡི་སྲོལ་གཏོད་པདྨ་དོན་ཡོད་གྲུབ་པ་མཆོག་དགུང་གྲངས་74པར་བཀའ་དྲིན་རྗེས་དྲན་ཞུ་བའི་ཆ་ཤས་སུ། ཀུན་མཁྱེན་མ་ཧཱ་པཎྜི་ཏ་བྱམས་མགོན་དགེ་འདུན་བཀའ་ཡི་སྲོལ་གཏོད་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ཆོས་རིག་ལ་མཛད་རྗེས་ཇི་བཞག་དང་། བྱམས་མགོན་རྡོ་རྗེ་འཆང་དགེ་འདུན་བཀའ་ཡི་སྲོལ་གཏོད་པདྨ་དོན་ཡོད་གྲུབ་པ་མཆོག་གིས་རྒྱུན་སྐྱོང་ཇི་ལྟར་མཛད་པའི་སྐོར། མཁས་པའི་བགྲོ་གླེང་ཆེན་པོ་ཉིན་དང་པོའི་ཚོགས་མགོན་དུ་ཕེབས་པའི། བྱམས་མགོན་རྡོ་རྗེ་འཆང་དགེ་འདུན་བཀའ་ཡི་སྲོལ་གཏོད་པདྨ་དོན་ཡོད་གྲུབ་པ་གཞན་ཕན་ཆོས་ཀྱི་སེང་གེ་འཕྲིན་ལས་ཀུན་ཁྱབ་དབང་གི་རྡོ་རྗེ་དཔལ་བཟང་པོ་ཆེན་པོ་མཆོག་ལ། སྒོ་གསུམ་གུས་ཕྱག་དང་བཅས་འཚམས་འདྲིའི་བྱོན་པ་ལེགས་སོ་ཞུ་བ་དང་། མཁས་པའི་བགྲོ་གླེང་ཆེན་མོར་ཆེད་དུ་གདན་འདྲེན་ཞུས་པའི་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་དང་། མཁས་དབང་ན་ག་སངས་རྒྱས་བསྟན་དར། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ། མཁན་པོ་འཇུ་བསྟན་སྐྱོང་། དགེ་བཤེས་སྨན་པ་ར་ཤུལ་འཇིགས་མེད་རབ་བརྟན། མ་ཧཱ་པཎྜི་ཏ་སྣང་སྦྱར་ཨ་ཏི་ཤེས་རབ་ཉི་མའི་སྐུ་ཚབ་མཁན་པོ་སྒྲུབ་བརྒྱུད་བསྟན་འཛིན། རྩིས་རམས་པ་ཨེ་པ་བསོད་ནམས་རིན་ཆེན། གདན་སའི་དབུ་ཆེན་དོན་གྲུབ་མེ་ཏོག་གཙོས་མཁས་དབང་རྣམ་པ་དང་། གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་མཆོག་གི་སྤྲུལ་པའི་སྐུ་རྣམས་དང་། མཁན་པོ་དང་དགེ་བཤེས་དབུ་རྡོར་ཆོས་གསུམ་དང་དགེ་འདུན་བཙུན་པ་དང་བཙུན་མ། ཆེད་དུ་ཕེབས་པའི་ཚོགས་བཅར་བ་བཅས་སེར་སྐྱ་མི་མང་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཛད་རིམ་དང་པོ། བྱམས་མགོན་རྡོ་རྗེ་འཆང་དགེ་འདུན་བཀའ་ཡི་སྲོལ་གཏོད་རིན་པོ་ཆེ་མཆོག་གིས་བགྲོ་གླེང་དབུ་འབྱེད་ཀྱི་གསུང་བཤད་གནང་རྒྱུ། གདན་ས་གི་དགེ་འདུན་པ་རྣམ་པ། དེ་ནང་ནས་ཡང་དེ་ནས་མཁན་པོ་རྣམ་པ་དང་བླ་མ་རྣམ་པས་ཀྱི་དབུ་བྱས་ནས། དེ་ནས་ད་ང་ལོ་70འཁོར་བའི་གི་དེ་ནས་མཛད་སྒོ་ཅིག་གནང་བ་རེད། ད་སྤྱིར་བཏང་གི་མི་ཟེར་མཁན་དེ་སྐྱེས་ཚར་ནས་སྐད་ཅིག་རེ་རེ་བཞིན་དུ་ལ་རྒས་རུ་འགྲོ་ཡ་མ་གཏོགས་གཞོན་རུ་འགྲོ་ཡ་ཡོད་མ་རེད། དེ་ནས་ལོ་70སོན་པ་ལ་ཧ་ལས་ཡ་གང་ཡང་མི་འདུག་དེ་ཡིན་ན་ཡང་ད་དེ་གི་རྐྱེན་བྱས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་དོན་ཕྲན་བུ་ཕྲན་བུ་འགྲུབ་པའི་གི་ཆ་རྐྱེན་འདྲ་བོ་ཅིག་ཡོང་གི་རེད། ཡོང་ས་རེད། དེ་བྱུང་བ་ཡིན་ན་དེ་ནས་འགྲིག་གི་རེད་ཟེར་ནས་ལབ་པ་ཡིན། དེ་ནས་ད་དེ་གི་བྱེ་བྲག་ལ་མཁས་དབང་རྣམ་པ་ཚོ་གདན་འདྲེན་ཞུས་ནས། དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་གཙུག་ལག་ཆོས་ཀྱི་སྣང་བ་ཁོང་གིས་ད་མཛད་རྗེས་ཀྱི་སྐོར་དེ་འདྲའི་དེ་ནས་བགྲོ་གླེང་གནང་གི་ཡིན་ཟེར་ནས་གསུང་གི་འདུག་ད་དེ་དངོས་གནས་ཀྱི་རྒྱུ་མཚན་ཡང་དག་པ། ཕན་ཐོགས་ཡོད་ངེས་པ། ད་རང་གཞན་ཚང་མ་ལ་དངོས་གནས་ཀྱི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། དེ་ནས་སྲིད་པ་ཆགས་པ་ནས་བཟུང་སྟེ། ཕྱི་སྣོད་ནང་བཅུད་གང་ག་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་གིས་དེ་ནས་བརྒྱུད་ལམ་རིང་པོའི་གི་ཐོག་ནས་དེ་ནས་བྱུང་བསྡད་པའི་གི་འབྲས་བུ་ཅིག་རེད། ང་ཚོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། དེ་འདྲ་ཡིན་དུས་དེ་ནས་ད་སངས་རྒྱས་ཀྱི་ཆོས་དེ་ང་ཚོས་ཀྱི་ཐོས་རྒྱུ་ཡོད་རེད་ལ། སངས་རྒྱས་ཀྱི་རྗེས་སུ་འཇུག་པའི་གི་དེ་ནས་དགེ་བའི་བཤེས་གཉེན་རྣམ་པ། དེ་ནས་སངས་རྒྱས་ཀྱི་རྗེས་སུ་འཇུག་པའི་གི་འཕགས་པའི་དགེ་འདུན་པ། སོ་སོ་སྐྱེ་བོའི་དགེ་འདུན་པ། ད་དེ་ཚོ་ཚང་མ་དེ་ད་ལྟ་མཇལ་ཡ་ཡོད་རེད། དེ་ཚོའི་གི་དྲུང་ནས་ཨ་ནི་ཆོས་ཞུ་ཡ་ཡོད་རེད། ད་དེ་སངས་རྒྱས་ཕེབས་པའི་གི་དེ་ནས་ལོ་རྒྱུས་དང་། ཨ་ནི་སངས་རྒྱས་ཀྱི་མཛད་པ་12་རིམ་པ་བཞིན་དུ་ལ་མར་དེ་ནས་བང་བསྒྲིགས་ནས་བྱུང་བ་གི་ལོ་རྒྱུས་དེ་ཧ་གོ། དེ་ནས་བཀའ་དང་པོ་བདེན་པ་བཞི། བཀའ་བར་པ་མཚན་ཉིད་མེད་པ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ། དེ་གི་ཐོག་ལ་གསང་སྔགས་ཀྱི་དེ་ནས་ཆོས་འཁོར་དཔག་ཏུ་མེད་པ། ད་ལས་དག་པ་གི་སྣང་བ་ལ་ད་ལྟ་ཡང་བསྐོར་བཞིན་པ་རེད། གསུང་གི་ཡོད་རེད། ད་ང་འདྲ་པོ་གི་དེ་ནས་ངོ་ལ་དེ་ནས་སྔོན་མ་བསྐོར་གནང་ཚར་བ་རེད། ད་ལྟ་ང་རང་གིས་ནི་དེ་ནས་རྨི་ལམ་ནང་ལ་སངས་རྒྱས་རྨིས་མྱོང་པས་ཟེར་ན་རྨིས་མྱོང་གི་རེད། སུ་ཡང་རྨིས་མྱོང་གི་རེད་བ། སངས་རྒྱས་ལ་དད་པ་ཡོད་དུས་རྨི་ལམ་ནང་རྨི་གི་རེད་བ། དེ་མ་གཏོགས་སངས་རྒྱས་ཀྱི་སྐུ་མདུན་ནས་དེ་ནས་ཆོས་ཚིག་གཅིག་ཀྱང་དེ་ནས་ཐོབ་མ་མྱོང་། དེ་འདྲ་ཡིན་དུས་ད་ལྟ་ནས་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ཡི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་བསྡད་པ་དེ་འདྲ་ང་ལ་ནི་བྱུང་མ་སོང་། ཡིན་ན་ཡང་ད་ཡིད་ཆེས་དེ་གལ་ཆེན་པོ། དད་པ་དེ་གལ་ཆེན་པོ། དང་བ་དེ་གལ་ཆེན་པོ། དང་འདོད་ཡིད་ཆེས་ཀྱི་དད་པ་དེ་གལ་ཆེན་པོ་ཡིན་དུས་སྐབས་སུ་ལ་དེ་ཚོ་ཚང་མ་ལ་ཡིད་ཆེས་བྱས་ནས་དེ་འདྲའི་གི་ཆོས་སྐོར་ཡང་མང་པོ་ཅིག་ཡོད་པ་དེ་ཚོ་ལ་རྗེས་སུ་འཇུག་དེ་འདྲ་བྱས། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཡང་ད་སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཀྱི་ལོ་རྒྱུས། དེ་ད་སངས་རྒྱས་ཀྱི་ཆོས་དེ་མ་ད་གསུངས་བཞག་པ་ཙམ་གྱིས་ཕན་གྱི་ཡོད་མ་རེད། འཁོར་ལྔ་སྡེ་བཟང་པོ་ལ་གསུངས་པ་ནས་བཟུང་སྟེ་དེ་ནས་དམ་པའི་རིགས་ཀྱི་དྲ་མ་ལྔ་ལ་གསང་སྔགས་ཀྱི་ཆོས་འཁོར་བསྐོར་བ་དེ་ནས་མར་རིམ་པ་བཞིན་དུ་ལ་བྱས་ནས་དེ་འདྲས་བྱས་ནས་མར་ཕེབས་ཡོང་པ། ད་དཔེར་ན་བཀའ་བར་པ་ལྟ་བུ་ཡིན་ན་བྱང་ཆུབ་སེམས་དཔའི་གི་ཚོགས་དཔག་ཏུ་མེད་པ་དང་ད་དེ་རྣམས་ལ་བྱ་རྒོད་ཕུང་པོའི་རི་ལ་བསྐོར་གནང་བ་རེད་བ། འོ་ད་དེ་འདྲས་བྱས་ནས་ཕེབས་ཡོང་པ་དེ་ཚོའི་གི་དེ་ནས་བརྒྱུད་པ་བར་མ་ཆད་པ་དེ། རེད་བ། བརྒྱུད་པ་བར་མ་ཆད་པ། སུས་ཀྱང་བཟོ་བཅོས་བཏང་མ་བཞག་པ། སངས་རྒྱས་ཀྱི་གསུང་ལ་བཟོ་བཅོས་སུས་ཡང་བཏང་ཐུབ་ཀྱི་མ་རེད། ཡིན་ན་ཡང་། རེད་བ། སོ་སོས་ཀྱི་གོ་བ་མ་ལོན་པ་དེ་ཚོ་ཚུར་གོ་བ་ལོན་པའི་གི་ཆེད་དུ་ལ་ག་བ་ག་ས་ལ་མཇལ། རེད་བ། ཨ་ནི་གཞན་དག་གི་གོ་བ་ལོན་ས་མ་རེད་བསམ་བསམ་དེ་ཚོ་ཏོག་ཙམ་ཕར་ཚིག་ལས་སླ་པོ་དེ་འདྲས་དཔེ་ལས་སླ་པོ་དེ་འདྲས་བཞག་དེ་ཉམས་ལེན་བྱེད་ཡ་དེ་ཚོ་ཡིན་ན་ཡང་དེ་ནས་རྣལ་འབྱོར་པ་གི་ཉམས་ལེན་བྱེད་ཡ། དེ་ནས་དགེ་སློང་གི་ཉམས་ལེན་བྱེད་ཡ། དགེ་ཚུལ་གྱི་ཉམས་ལེན་བྱེད་ཡ། དེ་ནས་དེ་ག་ནང་བཞིན་གྱི་དགེ་བསྙེན་ཚོའི་ཉམས་ལེན་བྱེད་ཡ། དེ་སྤྱིར་བཏང་གི་དེ་ནས་གང་ཟག་ད་ཕལ་པ་ཟེར་དགོས་ཀྱི་རེད་པ། ད་ཕལ་པ་སུ་ཡིན་འཕགས་པ་སུ་ཡིན་ད་ང་ཚོ་མངོན་ཤེས་མེད་དུས་ཧ་གོ་གི་མ་རེད། ཡིན་ན་ཡང་ད་ཕར་འདུག་ཟེར་ན་རོབ་ཟེར་ན་ཕར་བལྟས་ནས་དེ་ནས་རང་གི་འདོད་པ་དབང་བཙན་མ་བྱས་རང་བྱས་རེད། དེ་འདྲ་བྱས་ནས་ད་འདི་འཕགས་པ་རེད་སྐྱབས་སུ་མཆི། ད་འདི་ད་ཏོག་ཙམ་ཞེ་དྲག་ཤེས་ཀྱི་མི་འདུག་ད་ང་རང་ཏོག་ཙམ་ཤེས་པ་དེ་ཅིག་ཡག་པོ་ཅིག་ལབ་དགོས་ས་རེད་བསམ་བསམ་འདྲ་པོ་ད་དེ་འདྲའི་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་པ། དེ་འདྲའི་གི་ཐོག་ནས་འགྲོ་དུས་སྐབས་སུ་ལ་ད་དེ་འདྲའི་གི་བརྒྱུད་པ་ཡང་དག་པ་བར་མ་ཆད་པ་དེ་དེ་ནི་ད་ད་ལྟ་བར་དུ་ལ་བཞུགས་ཡོད་རེད། དེ་བཞུགས་པ་དེ་སྔོན་གྱི་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་བཞུགས་པའི་གི་མཆོག་ཟུང་རྣམ་པ། དེ་ནང་བཞིན་གྱི་དེ་ནས་མར་བྱས་ནས་རིམ་པ་བཞིན་དུ་བྱོན་པའི་གི་དེ་ནས་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་། འོ་དེ་ལ་སོགས་པ་དེ་ནས་མར་རིམ་པ་བཞིན་དུ་བྱོན་པའི་དེ་ནས་གསང་སྔགས་ཀྱི་རིག་པ་འཛིན་པ་ཆེན་པོ་རྣམ་པ་དང་། དེ་ནས་མར་བྱས་ནས་དེ་ནས་ད་རྒྱ་གར་འཕགས་པའི་ཡུལ་གྱི་དེ་ནས་གདན་ས་ཆེན་པོ། དེ་ནས་ད་དཔལ་ནཱ་ལེནྡྲ་བི་ཀྲ་མ་ལ་ཤཱི་ལ་སྟག་ཤི་ལ་ལ་སོགས་པ་མང་པོ་ནས་བྱོན་པའི་གི་དེ་ནས་དགེ་བའི་བཤེས་གཉེན་ཆེན་པོ། དེ་ནས་ད་མཁས་པ་གྲུབ་པ་བསམ་གྱིས་མི་ཁྱབ་པ། དེ་ནས་ང་ཚོ་ཡོངས་སུ་གྲགས་པ་ལ་གྲུབ་ཆེན་80་ཟེར་བ་དང་རྗེ་འབྲུག་མཆོག་གཉིས་ཞུ་བ་དང་དེ་འདྲའི་ཡོངས་སུ་གྲགས་པ་ལ་དེ་འདྲའི་ལབ་སྲོལ་ཡོད་རེད་པ་མ་གཏོགས་དེ་འདྲའི་གི་ཚད་ཀྱི་མ་རེད། དེ་ནས་ད་ལྟ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུང་གི་འདུག་བ། དཔལ་ནཱ་ལེནྡྲ་གི་པཎ་གྲུབ་17་ཟེར་ནས་གསུང་གི་འདུག་བ། དེ་ལ་སོགས་པ། དེ་འདྲའི་གི་དེ་ནས་ད་སྐྱེས་བུ་ཆེན་པོ་དེ་ཚོའི་གི་དེ་ནས་བརྒྱུད་པ་བར་མ་ཆད་པ་དེ་ད་ལྟ་བར་དུ་ཕེབས་བསྡད་པ་དེ་རེད། ད་དེ་གི་ལོ་རྒྱུས་དེ་གལ་ཆེན་པོ་འདུག་བ། དེ་ནི་ད་དེ་གི་ཚད་ཀྱི་མ་རེད། ང་རང་ཚོ་བོད་གངས་ཅན་ལྗོངས་ནས་ཡིན་ན། དེ་ནས་བསྟན་པ་སྔ་དར་དང་བསྟན་པ་ཕྱི་དར་དང་ད་མང་པོ་བྱུང་ཡོད་རེད་དེ། གང་ལྟར་ཡང་དོན་དག་སྙིང་པོ་ཚུར་བསྡུས་བྱས་པ་ཡིན་ན། དེ་ནས་ལྷ་ཐོ་ཐོ་རི་གཉན་བཙན་ལ་ཆོས་ཀྱི་འབྲེལ་པ་བྱུང་བ་ནས་བཟུང་སྟེ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་བོད་ཡིག་དེ་ནས་ད་གསར་པ་དེ་ནས་བསྒྲིགས་གནང་། དེ་ལ་བོད་ཡིག་གསར་པ་བཟོ་གནང་། དེ་ལ་དེ་ནས་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཐམ་པ་ད་ཁོང་གིས་ངོས་འཛིན་གནང་བའི་གི་འཇམ་པའི་དབྱངས་ཀྱི་སྤྲུལ་པ་ཐུ་མི་སམ་བྷོ་ཊ་གིས་མཛད་པ། འོ་དེ་ནས་བཟུང་སྟེ་དེ་ནས་དབུ་བཙུགས། ད་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མཁན་སློབ་ཆོས་གསུམ་ཞལ་འཛོམས། དེ་འདྲས་བྱས་ནས་དེ་ནས་བསྟན་པ་དཔེར་བཞག་པ། བསྟན་པའི་གི་རྩ་བ་དང་པོ་བཙུགས། དེ་ནས་དེ་རྒྱུན་སྐྱོང་། ད་དེ་སྤེལ། དེ་ནི་སྐབས་འགའ་ལ་ཕྲན་བུ་ཕྲན་བུ་ཉམས་ཡོང་བ་རེད། དེ་འཁོར་བའི་གི་ཆོས་ཉིད་རེད། དེ་ནི་དར་རྒུད་གང་གཏོང་དེ་ནི་དེ་འདྲའི་མ་ཡོང་ཡ་རྩ་ནས་ཡོང་སྲིད་ཀྱི་མ་རེད། དེ་ང་ཚོ་ལ་ཡང་ཞེ་དྲག་བྱུང་ཡོད་རེད། བསྟན་པ་ལ་མཚམས་མཚམས་ཤིན་ཏུ་དར་ཡོད་རེད། མཚམས་མཚམས་ཕྲན་བུ་ཕྲན་བུ་ཉམས་ཡོད་རེད། ད་གང་ལྟར་ཡང་ད་དེ་འདྲའི་གི་ཐོག་ནས་མར་ཕེབས་བསྡད་པ་དེ་ལ་དེ་ནི་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད། བཤད་རྒྱུད་འདུས་པའི་བཀའ་ཆེན་10། རིག་པའི་གནས་ཆེན་པོ་10་ཞུ་བ་ལ་སོགས་པ་དེ་ཚོ་བྱུང་སོང་བ་རེད། དེ་ཚོ་གང་ག་དེ་ནི་དཔེར་ན་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལྟ་བུ་ཅིག་ཡིན་ན་དེ་ནི་ནང་མ་འཆམ་ནས་དེ་ནི་ཁ་ཁ་བྱས་ནས་ཨ་ནི་སོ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 ་བཟོས་བཞག་པ་དེ་འདྲས་མ་རེད། ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་ཚུར་ཆོས་གདན་འདྲེན་ཞུ་ཡོང་པའི་སྐབས་སུ་ཡིན་ན་ཡང་རེད། གང་ལྟར་ཡང་སོ་སོའི་གི་དེ་ནི་བརྒྱུད་པ་གི་ད་བྱུང་ཁུངས་དང་གདན་ས་དེ་གི་ད་རྒྱུ་མཚན་ལོ་རྒྱུས་ལ་བརྟེན་ནས་ཨ་ནི་མཚན་དེ་རང་བཞིན་གྱིས་ཐོགས་སོང་བ་རེད། ཨོ། ད་དཔེ་མང་པོ་ཞུ་དགོས་ཡ་མི་འདུག་ཁྱེད་རྣམ་པ་བཀའ་མོལ་གནང་དགོས་རེད། ངས་དུས་ཚོད་བཀག་བསྡད་ན་འགྲིག་གི་མ་རེད། དེ་ནས་ད་ནང་ནས་ང་ལ་ལབ་ཚར་སོང་། ཆུ་ཚོད་8་པ་ཏག་ཏག་ལ་ཡོང་དགོས་རེད། སྐར་མ་གཅིག་ཆད་ཆོག་གི་མ་རེད། ཨོ། དེ་ནས་མགོ་ལ་དེ་ནས་མཎྜལ་ཟེར་ཡ་འདྲ་པོ་དང་། ས་གཞི་བྱིན་རླབས་ཟེར་ཡ་འདྲ་པོ་དང་དེ་ཚོ་གང་ཡང་ཡོད་མ་རེད། མཁས་པའི་བགྲོ་གླེང་རེད། རེད་བ། ཨོ་དེ་ནས་ད་སྐད་ཆ་བཤད་པའི་སྐབས་སུ་ལ་སྐར་མ་20་ཐམ་པ་ལྷག་ད་སྐར་ཆ་གཅིག་བཤད་ཆོག་གི་མ་རེད། ཆོག་གི་མ་རེད་ཅེས་ད་ལབ་མ་སོང་། ད་དེ་ངེད་ཀྱིས་ཡང་དེ་ག་སེ་ལབ་བྱས་པ་རེད། གང་ལྟར་ཡང་ད་ཏག་ཏག་བྱེད་དགོས་ཀྱི་རེད་ཟེར་ནས་ད་ཁ་གཙང་ནས་ལབ་སོང་། ད་ནང་ད་རྦད་དེ་ཁོ་རང་དེ་པ་རེད། ང་ད་ནང་ཨ་ར་བཞག་ཡ་བྱུང་མ་སོང་། རེད་བ། ཨོ། སྦྱིན་བདག་གང་ག་དང་འགྲིག་སོང་སྟེ་ཁ་སྤུ་བཞག་ཡ་བྱུང་མ་སོང་། ཡིན་ན་ཡང་ཉི་མ་རྟག་པར་བཞག་གི་ཡོད་དུས་ཞེ་དྲག་ཁྱེད་ཚོས་མཐོང་གི་ཡོད་ཀྱི་མ་རེད། འདི་ནག་ཁུག་ཁུག་འདྲ་ཞིག་འདུག་ན་འདི་ཁ་སྤུ་མ་བཞར་ཙང་རེད་ད། ཨོ་ད་དེ་འདྲ་དེ་འདྲ་བྱས་ནས་དེ་འདྲ་ཡིན་དུས་སྐབས་སུ་ད་ངས་བཤད་དེ་འགྲིག་གི་མ་རེད། ད་དོན་དག་སྙིང་པོ་དེ། དེ་ནི་སི་ཏུ་པཎ་ཆེན་དེ་གིས་མཛད་པའི་གི་མཛད་རྗེས་དེ་ད་རྒྱུན་སྐྱོང་མཁན་དེ་ད་ང་རེད། ང་ལོ་གཅིག་དང་ཟླ་བ་6་གི་སྐབས་ལ་དེ་ཁུར་པོ་དེ་ངའི་སྒང་ནས་བཀལ་བཞག་པ་རེད། ཞྭ་མོ་དེ་ངའི་སྒང་ལ་བསྐོན་བཞག་པ་རེད། ཚོན་དེ་ངའི་སྒང་ལ་བྱུགས་བཞག་པ་རེད། ཁབ་དེ་ངའི་སྒང་ལ་བརྒྱབ་བཞག་པ་རེད། འོ་དེ་ཡིན་དུས་སྐབས་སུ་ལ་ད་ང་རང་གི་བསོད་ནམས་ཟེར་ན་ཡང་འདྲ། ད་ང་རང་གི་ག་རེ་ཞུ་དགོས་རེད་ད། འོ། ལས་འགན་ཟེར་ན་ཡང་འདྲ། ད་ག་རེ་ཡིན་ན་ཡང་སྐལ་པ་བཟང་པོ་ཅིག་ཡིན་བསམ་གྱི་ཡོད་མ་གཏོགས། ང་སི་ཏུ་ཡིན། ང་རྒྱལ་བ་བྱམས་པ་ཡིན། ང་གུ་རུ་རིན་པོ་ཆེ་ཡིན། ང་མར་པ་ལོ་ཙཱ་ཡིན། དེ་ཚོ་བསམ་ཕོད་ཀྱི་མེད་ད། འོ། དེ་ནི་རྒྱལ་བ་བྱམས་པའི་གི་རྟགས་ག་རེ་བསྟན་ཡ་ཡོད་རེད། དགའ་ལྡན་ལྷ་ཡུལ་ལ་ད་ལྟ་ཡང་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་སྟོན་པའི་རྒྱལ་ཚབ་བྱས་ནས་བཞུགས་ཡོད་རེད། མ་འོངས་པ་ལ་དེ་ནི་སངས་རྒྱས་ནས་དེ་ནི་བསྐལ་བཟང་གི་རྣམ་འདྲེན་ལྔ་པ། འོ། དེ་ནི་བྱས་ནས་ཕེབས་ཀྱི་རེད། སྤྱིར་བཏང་གི་ད་དེ་སྔ་སངས་རྒྱས་རབས་བདུན་ཕེབས་ཚར་བ་རེད་བ། ཡིན་ན་སངས་རྒྱས་1002་ཀྱི་ནང་ནས་བཞི་མ་གཏོགས་ཕེབས་ཡོད་མ་རེད་བ། ད་དེ་ཚོ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནི་དེ་དང་དེ་གུ་རུ་རིན་པོ་ཆེ་ག་འདྲ་རེད། འོ་དེ་ནང་བཞིན་གྱི་དེ་ནི་ད་མངའ་བདག་མར་པ་ལོ་ཙཱ་ག་འདྲ་རེད། འོ་ཁོང་རྣམ་པ་གི་དེ་ནི་ད་ཅིག་ཁོང་རྣམ་པ་གི་སྤྲུལ་པ་དེ་ནི་ང་ཡིན། སྤྲུལ་སྐུ་ང་ཡིན་བསམ་པའི་གི་མངོན་པའི་ང་རྒྱལ་ཙམ་ཡང་དངོས་གནས་མེད། ཡིན་ན་ཡང་ད་ཁོང་རྣམ་པའི་གི་ཞབས་ཕྱི་རེད་བ། ཞབས་ཕྱི་དེ་ཞུ་མཁན་ཅིག་གི་ད་གོ་སྐབས་ཅིག་འོ་དེ་འདྲའི་གི་ད་ཅིག་དེ་ནི་བསོད་ནམས་ཆེན་པོ་ཅིག་ཡིན། དེ་ཡིན་དུས་སྐབས་སུ་ལ་ད་ང་རང་གི་དེ་ནི་འཇོན་ན་མ་འཇོན་ན་བསམ་གི་མེད་ད། འོ་ཁོང་རྣམ་པའི་གི་མཚན་དང་ཁོང་རྣམ་པའི་གི་བྱིན་རླབས་ལ་བརྟེན་ནས་འཇོན་ཡ་ཡིན་པ་ཐག་ཆོད་པ་རེད། ད་ང་རང་གིས་བྱས་མ་བྱས་དེ་ད་ང་རང་གི་དེ་ནི་ལེ་ལོ། ང་རང་གི་དེ་ནི་གཏི་མུག་ང་རང་གི་ང་རྒྱལ། ཧོ་ད་དེ་ཚོ་ལ་བརྟེན་ནས་དེ་ནི་འཇོན་པ་ཡང་ཡོང་གི་རེད། མ་འཇོན་པ་ཡང་ཡོང་གི་རེད། མ་པ། དེ་མ་གཏོགས་ཀྱི་དེ་ནི་དངོས་གནས་ཀྱི་ད་ཁོང་རྣམ་པའི་མཛད་པ་དེ་མུ་མཐུད་པ་ཡིན་ན་འཇོན་མ་འཇོན་སྐད་ཆ་ཡོད་མ་རེད། རང་བཞིན་འཇོན་ག་རེ་ཡིན་ན་ཡང་དེ་ཁོང་རྣམ་པའི་མཛད་པ་དེ་སྐྱོང་ཐུབ་པ་དེ་ཐག་ཆོད་པ་རེད། འོ། མཚན་གྱིས་བྱིན་གྱིས་བརླབས་ཚར་བ་རེད་པ། འོ། མི་རང་ལ་གང་ཡང་མེད་པ་ཡིན་ན་ཡང་མཚན་གྱིས་བྱིན་གྱིས་བརླབས་ཚར་བ་རེད་པ། དེ་ཡིན་དུས་སྐབས་སུ་ལ་དེ་གི་བྱིན་རླབས་དེ་ཡོད་པ་རེད། ཉམས་ཡོད་མ་རེད། དེ་སོང་དུས་སྐབས་སུ་དེ་འདྲ་བསམ་གྱི་ཡོད། དེ་ནི་ཁྱེད་རྣམ་པས་ད་རེས་ད་སི་ཏུ་པཎ་ཆེན་གྱི་མཛད་པ་དེ་དེ་ནས་གསུངས་ཡོང་དུས་དེ་ནི་རྒྱལ་བ་བྱམས་པ་མགོན་པོ་ནས་སི་ཏུ་པཎ་ཆེན་གྱི་བར་དུ་ལ་དེ་ནི་ག་རེ་བྱུང་ཡོད་པ་དེ་གང་ག་དེ་ད་ཁྱེད་རྣམ་པས་ཀྱི་གསུང་གི་རེད། དེ་ནས་དེ་ད་སི་ཏུ་པཎ་ཆེན་ཁོ་རང་གི་སྐུ་དུས་ནས་དེ་ནས་གདན་ས་དཔལ་ཀུན་སྤུངས་པ་ཞིག་བཞེངས་དགོས་ཡག་གི་རྒྱུ་རྐྱེན་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་དོན་དག་སྙིང་པོ་དེ་དེ་ནས་ལས་དང་སྨོན་ལམ་རྟེན་འབྲེལ་དུས་སུ་བབས་ཡོང་དུས་དེ་ནས་ད་ཐེག་པ་རིམ་དགུའི་དཔལ་ཀུན་སྤུངས་པ། འོ་མདོ་སྔགས་གཉིས་ཀྱི་དཔལ་ཀུན་སྤུངས་པ། རིག་པའི་གནས་10་ཡི་དཔལ་ཀུན་སྤུངས་པ། བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད་ཀྱི་དཔལ་ཀུན་སྤུངས་པ། བཤད་རྒྱུད་འདུས་པའི་ཀ་ཆེན་10་ཡི་དཔལ་ཀུན་སྤུངས་པ། དེ་འདྲའི་གི་གདན་ས་ཅིག་བཞེངས་གནང་ནས་དེ་དེ་གི་མཚན་དེ་གསོལ་ནས་དེ་ནས་ད་ཁོང་རང་གི་སྐུ་དུས་ལ་མཛད་པ་ག་འདྲས་མཛད་པ་རེད། དེ་ནས་དེ་གི་ཡང་སྲིད་པདྨ་ཉིན་བྱེད་དབང་པོའི་སྐབས་སུ་ལ་མཛད་པ་ག་འདྲས་མཛད་པ་རེད། དེ་ནས་པདྨ་ཀུན་བཟང་པདྨ་དབང་ཕྱུག་རྒྱལ་པོ་ཁོང་རྣམ་པའི་སྐབས་སུ་ལ་མཛད་པ་ག་འདྲས་མཛད་པ་རེད། ད་ང་རང་གི་སྐབས་སུ་ལ་དེ་ནས་ད་དུས་ཀྱི་འགྱུར་བ་ལ་བརྟེན་ནས་དེ་ནས་ད་ཡུལ་གྱར་དུ་འགྲོ་དགོས་ཕྱིན་པ་རེད། རེད་བ། སྐྱབས་བཅོལ་ལ་འགྲོ་དགོས་ཕྱིན་པ་རེད། ཆགས་པ་འགྲོ་དགོས་བྱུང་བ་རེད། དེ་བྱས་ནས་ད་ལོ་ཆུང་ཆུང་སྐབས་ལ་སྤུ་གུ་གི་སྐབས་ལ་དེ་ནས་ཡར་མཐོ་ས་ལ་ཕོ་བྲང་། ཡར་མཐོ་ས་ལ་གདན་ས། མར་དམའ་ས་ལ་གྲོང་གསེབ། དམའ་ས་དམའ་ས་ལ་ད་ཨིན་ཇིའི་སྐད་བྱས་ན་གེ་ཏོ་རེད་བ། གེ་ཏོ་ཇོ་བི་རི། འོ་དེ་འདྲའི་ནང་ལ་བསྡད་ནས་ཨ་ནི་སྤྲང་པོ་སྤུ་གུ་ཚོའི་ཆ་ལ་རྩེད་མོ་རྩེ་ནས་བསྡད་ཡ། འོ་དེ་འདྲའི་གི་ངས་དེ་སྡུག་པོ་བྱུང་རེད་བསམ་གི་མེད། ད་གོ་སྐབས་ཡིན་ད། འོ་དེ་དེ་ཚོ་གང་ག་དངོས་གནས་ཡག་པོ་ཞེ་དྲག་བྱུང་བ་རེད། དེ་ཚོ་གང་ག་དེ་ང་རང་གི་བསོད་ནམས་དེ་ད་རྩ་བ་ཆེ་ཤོས་དེ་རྩ་བའི་བླ་མ་རྡོ་རྗེ་འཆང་དབང་ལ་བཞུགས་པ་གཅིག་གིས་དེ་ནས་ང་རང་གི་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་ང་རང་གི་དགེ་རྒན་ད་ལྟ་ཡང་བཞུགས་ཡོད་རེད། ཁོ་རང་ང་དང་མཉམ་པོ་ལ་བཞུགས་པའི་གི་བཀའ་དྲིན་དང་། དེ་ནས་དེ་ནང་བཞིན་གྱི་གོང་མའི་གི་ད་ཞབས་འདེགས་ཞུ་མཁན་མང་པོ་ཅིག་མཉམ་དུ་ལ་ཡོད་རེད། ཁོང་ཚོ་གང་ག་དེ་དེ་ནི་མི་གསེར་འདྲ་པོ་རྐྱང་རྐྱང་ཡོད་རེད། གསེར་ཟེར་བའི་སྐབས་སུ་ལ་དཀོན་པོ་རེད་བ། གཙང་མ་རེད་བ། འོ་ལོ་མང་པོ་ས་འོག་ལ་སྦས་ན་ཡང་འགྱུར་ཡ་ཡོད་མ་རེད་བ། དེ་མི་འགྱུར་བ་མེད་པ་དེ་འདྲའི་རྐྱང་རྐྱང་རེད། དེ་འདྲ་ཡིན་དུས་དེ་ཚོའི་གི་དེ་ནས་ཅིག་མིག་ལྟོས་འདྲ་པོ་དང་དེ་ཚོའི་གི་བཀའ་དྲིན་ལ་བརྟེན་ནས་དེ་ནས་ད་ད་ལྟ་བར་དུ་ལ་ད་བསྟན་པ་ལ་ཞབས་ཕྱི་ཞུ་དགོས་ཀྱི་རེད་བསམ་པ་ཅིག་གི་དེ་ནས་བསམ་བློ་ཡོད་མཁན་ཅིག་ཆགས་བསྡད་ཡོད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པ་ཅིག་གིས་དེ་ནས་ད་སྐྱེས་ཆེན་རྣམ་པ་གི་མཛད་པ་རྒྱ་ཆེན་པོ་གནང་ཡོད་རེད། དེ་ནང་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་རྒྱ་གར་གཞུང་གི་དེ་ནས་ཞབས་ཕྱི་ཞུས་པ་ལ་བརྟེན་ནས་ང་ཚོ་བོད་པ་ཚང་མ་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་ད་དེ་ནས་རྐང་བརྐྱངས་ལག་བརྐྱངས་བྱས་ནས་རེད་པ། སོ་སོས་མ་འཇོན་ན་མ་འཇོན་བསྟན་པ་བཞེངས། བསྟན་པའི་བྱ་བ་བྱེད། ག་རེ་ཡིན་ན་ཡང་བྱེད་ཆོག་ཡ་ཅིག་བྱུང་ཡོད་རེད། དེ་གི་གྲུབ་འབྲས་ད་ད་ལྟ་འདི་ན་འདྲ་པོ་ཡིན་ན་ཡང་ད་རྒྱ་ཆེན་པོ་ཟེར་གང་ཡོད་མ་རེད་དེ། ད་ཁོ་རང་ག་རེ་ཟེར་དགོས་རེད། ང་རང་ཚོ་གཏམ་དཔེ་ཅིག་ཡོད་རེད་པ། ཨ་བྲ་ཆུང་ན་ཡང་གཟུགས་གཞི་ཚང་ཟེར་གྱི་ཅིག་ད་རིག་པའི་གནས་ཐམས་ཅད་ཀྱི་རྐང་འདྲ་པོ་ཅིག་ཧ་ལམ་ད་ཚུགས་འགྲོ་ཚུགས་འགྲོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ཁྱེད་རྣམ་པས་ད་རེས་འདི་ན་བཀའ་མོལ་གནང་། དེ་ནས་འདི་འདྲ་ཟེར་ནས་འཛོམས་གནང་ནས་དེ་ལ་བརྟེན་ནས་ད་རུང་མ་རྐང་དེ་ཟབ་ཏུ་འགྲོ་བ་དང་། དེ་ནས་བསྟན་པ་ལ་དངོས་གནས་ཀྱི་ཕན་ཐོགས་ངོ་མ་ཅིག་མ་འོངས་པ་ལ་ཡོང་བ། འདི་ནས་བྱུང་བའི་གི་མཁས་པ་ཐམས་ཅད་ཡར་དཀོན་མཆོག་ལ་དད་པ་ཡོད་པ། མར་སེམས་ཅན་ལ་སྙིང་རྗེ་ཡོད་པ། སངས་རྒྱས་ཀྱི་བསྟན་པ་ལ་ལྷག་བསམ་ཡོད་པ། དངོས་གནས་ཀྱི་ཤེས་བྱ་ཡོན་ཏན་ག་རེ་ཡོད་པ་དེ་ཡོན་ཏན་དེ་ཡེ་ཤེས་སུ་གནས་འགྱུར་ཐུབ་པ། ཡོན་ཏན་གྱི་ངང་ནས་དེ་ནི་ཡེ་ཤེས་ཡར་འཁྲུངས་ཐུབ་པ། དེ་འདྲའི་ཤ་སྟག་ཅིག་ཡོང་བའི་གི་ང་རང་སྨོན་ལམ་རྒྱབ་ཀྱི་ཡོད། དེ་གི་ཆ་རྐྱེན་ཁྱེད་རྣམ་པས་གི་ད་རེས་འདི་ན་གནང་གི་ཡོད་རེད། དེ་བཀའ་དྲིན་ཤིན་ཏུ་ཆེ། ཨ་ནི་ཕྱག་ཕེབས་གནང་། ཨ་ནི་ཁྱེད་རྣམ་པས་གི་བགྲོ་གླེང་དེ་ནི་ཞེ་དྲག་གི་ཡག་པོ་ཡོང་གི་རེད། དེ་ནི་བཀའ་དྲིན་ཤིན་ཏུ་ཆེ། ད་དེ་ནི་ད་སི་ཏུ་པཎ་ཆེན་ལྟ་བུ་ཆ་བཞག་པ་ཡིན་ན་ད་མཐའ་མ་ལ་ཞུ་ཡ་གཅིག་ལ། དེ་ནི་རྒྱལ་བ་བྱམས་པ་ནས་མར་བྱས་ནས་གུ་རུ་རིན་པོ་ཆེ་ནས་མར་བྱས་ནས་ད་ལོ་རྒྱུས་དེ་ཚོ་ཚང་མས་ཤེས་ཀྱི་རེད། དེ་ནས་སྒམ་པོ་ཚུལ་ཁྲིམས་སྙིང་པོ་ནས་བྱས་ནས་དེ་ནས་ད་སྒམ་པོ་པ་དེ་མངའ་བདག་མར་པ་ལོ་ཙཱ་ནས་བྱས་ནས་མར་པ་བཀའ་བརྒྱུད་བྱུང་བ་རེད། དེ་ནས་ད་སྒམ་པོ་ཚུལ་ཁྲིམས་སྙིང་པོ་ལས་བྱས་ནས་དེ་ནས་དྭགས་པོ་རིན་པོ་ཆེ་དང་སྒམ་པོ་ཚུལ་ཁྲིམས་སྙིང་པོ་ཁུ་དབོན་གཉིས་བྱས་ནས་དེ་ནས་མར་ནས་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་མཁན་དེ་བྱུང་བ་རེད། དེ་ནས་ཀརྨ་པ་དུས་གསུམ་མཁྱེན་པའི་གི་དེ་ནས་རྣམ་ཐར་གསོལ་འདེབས་ཀྱི་ནང་ལ། དྭགས་པོ་ཁུ་དབོན་མཇལ་བའི་ཚེ། ཆོས་སྐུ་སྤྲོས་བྲལ་རྗེན་པར་ཕུལ་གསུངས་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ཁོང་རྣམ་པ་གཉིས་ཀྱི་སྐུ་དུས་ནས་དེ་ནས་ད་ཀརྨ་པ་དུས་གསུམ་མཁྱེན་པ་ལ་ནས་མར་བྱུང་བ་དེ་ལ་ཀམ་ཚང་བཀའ་བརྒྱུད་ཟེར་ན་ཡང་རེད། ཀརྨ་བཀའ་བརྒྱུད་ཟེར་ན་ཡང་ཅིག་བྱུང་བ་རེད། དེ་ནས་ད་དེ་ནས་སྒམ་པོ་ཚུལ་ཁྲིམས་སྙིང་པོ་གི་ད་སྤྲུལ་པ་ཞུ་དགོས་ན་འདྲ། སྤྲུལ་སྐུ་ཞུ་དགོས་ན་འདྲ། ག་རེ་ཞུ་དགོས་ན། དེ་ནས་སི་ཏུ་འགྲོ་མགོན་རས་ཆེན་རེད། དེ་ནི་དེ་ད་ཁོང་གི་ཀརྨ་པ་དུས་གསུམ་མཁྱེན་པའི་གི་སློབ་མ་བྱས་ནས་དེ་ནས་བཟུང་སྟེ་དེ་ནི་ཀམ་ཚང་བཀའ་བརྒྱུད་ཀྱི་འབྲེལ་བ་དེ་དེ་ནས་བྱུང་བ་རེད། ད་ཀམ་ཚང་བཀའ་བརྒྱུད་ཟེར་གྱི་དབུ་མ་ཚུགས་གོང་ལ་སྒམ་པོ་ཚུལ་ཁྲིམས་སྙིང་པོ་བླ་མ་བྱས། དེ་འདྲ་ཟེར་ནས་བྱུང་བ་རེད། ཀམ་ཚང་བཀའ་བརྒྱུད་ཀརྨ་པ་དུས་གསུམ་མཁྱེན་པའི་དབུ་བཙུགས་ཚར་བ་ནས་བཟུང་སྟེ་འགྲོ་མགོན་རིན་ཆེན་སློབ་མ་བྱས། གདན་ས་བར་པ་ཀརྨ་དགོན་གྱི་བསྟན་པའི་བདག་པོ་བྱས། དེ་འདྲ་བྱས་ནས་དེ་ནས་མར་བྱས་ནས་དེ་ལྟར་བླ་མའི་གི་ད་བསྟན་པ་གཏད་པ་རེད་བ། དེ་འདྲ་བྱས་ནས་དེ་ནས་བྱུང་བ་རེད། ད་སི་ཏུ་པཎ་ཆེན་གྱི་སྐབས་སུ་ལ་དུས་འགྱུར་ལ་བརྟེན་ནས་ད་གདན་ས་གསར་པ་བཞེངས་པའི་སྐབས་སུ་ལ་སི་ཏུ་པཎ་ཆེན་ད་ཀམ་ཚང་བཀའ་བརྒྱུད་རེད། ཡིན་ན་ཡང་དེ་ནས་ཁོང་གི་མཛད་པ་དེ་ཀམ་ཚང་བཀའ་བརྒྱུད་ཙམ་མ་ཡིན་པ། འོ་དེ་ནས་བཀའ་བརྒྱུད་ཆེ་ཞིང་ཆུང་བཅས་ཚང་མ། དེ་ནས་དེ་ཙམ་མ་ཡིན་པ་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཚང་མ། དེ་ཙམ་མ་ཡིན་པ་དེ་ནས་བོད་ཀྱི་གནའ་བོའི་གི་ཆོས། དེ་ནས་བལ་མཁར་ཐང་ལ་མཁན་སློབ་ཆོས་གསུམ་འཛོམས་ནས་བསྟན་པ་ཡང་དག་པ་ལ། འོ་དེ་ནས་ཐག་བཅད་གནང་བཞག་པ། འོ་དེ་ནས་གཡུང་དྲུང་བོན་གྱི་བསྟན་པ། འོ་དེ་དང་བཅས་པ་ཚང་མས་ཀྱི་དེ་ནས་བསྟན་པ་ལ་བྱ་བ་མཛད་ནས་ད་ཁོང་གི་རྣམ་ཐར་ནང་ན་མཇལ་ན་དེ་ནས་ཡོད་པ་རེད། འོ་དེ་འདྲ་ཡིན་དུས་སྐབས་སུ་དེ་ང་རང་གིས་ད་དེ་ཐོན་མི་ཐོན་བལྟ་ནས་དེ་ནས་ཞབས་ཕྱི་ཨེ་འབྱོར་མི་འབྱོར་བལྟ་ནས་ཞུ་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་དུས་དེ་ནས་ཁྱེད་རྣམ་པས་ཀྱི་འདི་ནས་ལ་གསལ་པོ་ཅིག་ཡག་པོ་ཅིག་ད་རྒྱུ་མཚན་དང་ལྡན་པ་ཅིག་གི་སྒོ་ནས་མ་དེ་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བཀའ་བསྡུ་གནང་བ་རེད་བ། འོ་ད་འདི་ལོ་རྒྱུས་ཀྱི་དེ་ནས་ད་ཅིག་མཇུག་སྐྱོང་ནས་མཐའ་བསྡུ་བྱ་ཡ་ད་གང་ཡོད་མ་རེད། ནས་ལོ་རྒྱུས་དེ་ཚུར་རུག་བྱས་ནས་ཨ་ནི་དེ་ད་ཁོ་རང་ཏག་ཏག་ཅིག་མ་གསལ་པོ་ཅིག་བྱས་ནས་གུང་བསྒྲིགས་ནས་དེ་ནས་གནང་གི་རེད། འོ་དེ་གནང་བ་ལ་དེ་ནས་མཁས་དབང་རྣམ་པ་མཛད་རྒྱ་ཆེན་པོ་ཡིན། དངོས་གནས་ཀྱི་ད་དེ་ནས་སོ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 འི་གི་མཛད་པ་རྒྱ་ཆེན་པོ་ཐུགས་བྲེལ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་ཆེད་མངགས་ཀྱི་དེ་ནས་གོ་སྒྲིག་ཞུ་མཁན་ཚོ་གིས་ཞུས་ནས་འདིར་ཕེབས་པ་དེ་དེ་ནས་བཀའ་དྲིན་ཆེ། ང་ཞེ་དྲག་དགའ་པོ་བྱུང་། ག་རེ་ཟེར་ན་དེ་ནས་ང་ཆེ་རུ་འགྲོ་ཡ་དང་ང་ཆུང་རུ་འགྲོ་ཡ་གང་ཡང་ཡོད་མ་རེད། ངེད་ཀྱི་ལས་འགན་ཅིག་ཡོད་རེད་བ། འོ་དེ་དེ་ནས་ཚང་མ་ལ་གསལ་རུ་འགྲོ་གི་རེད། དེ་ནས་ང་རང་ལ་ཡིན་ན་ཡང་ད་ལྟ་ངས་ང་རང་ལས་ཀ་ག་རེ་ཡིན་པ་དེ་ང་རང་ཤེས་ཀྱི་ཡོད་དྲན་གྱི་ཡོད་ད། ཡིན་ན་ཡང་ཁྱེད་རྣམ་པས་ཀྱི་བཀའ་མོལ་གནང་དེ་འདྲའི་གནང་ཡོང་དུས་ཁྱེད་རང་ཚོ་རྣམ་པ་ཚང་མ་ཆེད་ལས་པ་ཞུ་ན་ཡང་འདྲ། དམིགས་བསལ་གྱི་དེ་ནས་ད་ལོ་རྒྱུས་ཀྱི་ཐོག་ལ་མཁས་པ་ཆེན་པོ་ཡིན་དུས་ཁྱེད་རྣམ་པས་གསུང་ཡོང་དུས་ཨ་ནི་དེ་ཚོ་གསལ་རུ་འགྲོ་ནི་རེད་བ། དེ་ང་རང་ལ་ཡང་ཕན་ཐོགས་ཡོང་ས་རེད། དེ་འདྲ་ཡིན་དུས་དེ་ནས་ཡག་པོ་ཅིག་ད་ད་རེས་ཡོང་གི་རེད། དེ་ནས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ད་སྐར་མ་20་རེ་ཡོད་ན་30་རེ་ཡོད་ན་ཤེས་མ་སོང་ད། དུས་ཚོད་ཐོལ་པ་རེད་འདུག་ན་དགོངས་དག་རེད་བ། ངེད་ཀྱི་གོམས་གཤིས་ལ་སྐད་ཆ་གཅིག་བཤད་ཚར་ན་ཨ་ནི་ཆ་ཚང་ཅིག་བཤད་མ་བཞག་ན་དེ་ནས་བཞག་ཤེས་ཀྱི་མ་རེད། ཆུ་ཚོད་ལ་འདི་འདྲ་ཟེར་ལྟ་ཡག་དེ་ང་ལ་གོམས་གཤིས་ཡོད་མ་རེད། དེ་སྔོན་མ་ནས་ད་ག་རེ་ཆགས་པ་ཡིན་ན་མི་ཤེས། གཅིག་བྱས་ན་གང་གས་གས་ཡ་ལྕགས་དྲགས་ནས་ག་རེ་བྱེད་བྱེད་ཡོད་དུས་སྐབས་སུ་ལ་ཨ་ནི་དེ་ཕར་བྱས་བཞག་པ་མེད་འགྲོ། དེ་གི་ངན་ལང་ཤོར་བ་མེད་འགྲོ། གང་ཡིན་ན་ཡང་དེ་ནི་ག་དུས་ཡིན་ན་ཡང་དུས་ཚོད་དེ་རིང་འགྲོ་གི་འདུག་དེ་ནི་ད་གོ་སྒྲིག་བྱེད་མཁན་ཚོ་གདོང་པ་ལ་འདི་འདྲའི་ལྟ་དུས་སྐབས་སུ་ལ་ཨ་ནི། Body language ཟེར་གི་རེད་བ། ཁོང་ཚོ་གི་གཟུགས་པོ་འགུལ་སྟངས་དང་གདོང་པ་དང་ཅི་དང་ལ་ལྟ་དུས་སྐབས་སུ་ལ། ད་ཡང་ད་ཡང་རིང་པོ་རེད་ཚར་སོང་། ད་ཡང་བཞག་ས་མ་རེད། དེ་འདྲ་བསམ་གི་ཡོད་ས་རེད་དྲན་གི་འདུག་དེ་ཡིན་དུས་ད་ངས་མཚམས་བཞག་གི་ཡིན་ད། དེ་ནི་བཀའ་དྲིན་ཆེ། འོ། དེ་ནི་ད་རེས་མཛད་པ་འདི་གི་དེ་ནི་ད་ང་ལོ་70་གི་མཛད་སྒོ་དེ་བྱས་པའི་གི་དོན་འབྲས་ངོ་མ་ཅིག་དེ་ནི་ཡོང་བའི་གི་ཡིད་ཆེས་ཡོད། དེ་མ་གཏོགས་ལོ་70་ལ། 80་ལ། 71་ལ། 60་ལ། ད་ག་རེ་བྱས་བསྡད་ན་མ་བྱས་ན་ང་ལ་ནི་ལོ་གཞོན་རུ་འགྲོ་ཡ་ལ་ནི་ཕན་གི་མ་རེད། རེད་བ། ཁྱོད་རྒད་པོ་རེད་ལབ་པའི་གི་ནི་ང་ཡར་ལྷག་ཅིག་དགའ་ཡོང་གི་མི་འདུག་རེད་བ། སྡུག་ཡ་ཡོང་གི་མི་འདུག་ག་རེ་ཟེར་ན། ལོ་དེ་ཚེ་ཡ་རྒན་པོ་ཆགས་པ་ཡིན་ན། དེ་ནི་སེམས་དེ་ཡང་རྒན་པོ་ཏོག་ཙམ་འགན་ཁུར་དགོས་ཀྱི་རེད་བ། སེམས་པ་དེ་ཡང་ཏོག་ཙམ་ཨིན་ཇི་སྐད་ལ་མ་སོང་ན་མི་ཅུར་ཆགས་ནི་རེད་བ། ཏོག་ཙམ་ཕར་འགན་ཁུར་ནས་བབས་ནས། དེ་འདྲ་བྱས་ནས་དེ་བསྟན་པའི་བྱ་བ་ལ་ཡང་ནོར་འཁྲུལ་ཆུང་རུ་འགྲོ། དེ་ནི་གཏིང་ཟབ་ཏུ་འགྲོ། དེ་འདྲའི་ཡོང་ཡག་གི་དེ་ནི་རྟེན་འབྲེལ་རེད་བསམ་གྱི་འདུག་དེ་ན་ཡང་ད་གང་ལྟར་ཡང་དེ་ད་རེས་མཛད་པ་འདི་དོན་ཡོད་པ་ཅིག་ཡོང་བའི་གི་ཨ་ནི་ཡིད་ཆེས་ཏན་ཏན་ཡོད། ཡོང་གི་རེད། ཨ་ནི་ཐུགས་རྗེ་ཆེ། ད་ག་འདྲས་གདམ་དགོས་ཡོད་ཤེས་ཀྱི་མི་འདུག་ད་ག་འདྲས་གདམ་དགོས་རེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། རེད་བ། ལགས་སོ། ལགས་སོ། འོ་དེ་བྱས་ན།